ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ད་རིང་ང་དེ་སླེབས་དུས་ང་ཚོ་ཀོ་ལེ་གལ་གཞིས་ཆགས་སླེབས་དུས། ད་ད་རིང་ངེད་ཀྱི་འགྲེལ་བཤད་དེ་ཞིག་རྒྱག་ཨ་ནི་དང་པོ་ངེད་ཀྱི་བི་ལོག་དེ་ལྟ་ཡོད་རྒྱུ་རེད། ལཱ་སི་བར་དུ་ལྟ་ཡོད་རྒྱུ་རེད། ད་ད་རིང་ངེད་ཀྱི་སྙིང་སྟོབས་དེ་ག་ཡིན་ཟེར་ན་ད་ག་རང་བཟོས་ཡིན། གཅིག་དེ། དེ་ཀོ་ལེ་གལ་གྱི་ད་ལྟ་ང་ཚོ་གི་ཚོགས་ཁང་། ཨ་ནི་ཚོགས་འདུ་ཞབས་བརྟན་ཚང་མ་ད་ག་རང་ཚོགས་ཀྱི་འདུག་བ། དེ་ཚོགས་ཁང་ཁྲག་ཁྲག་བརྒྱབ་བྱས་དེ། དེ་འདྲའི་སོ་ལོ་བརྒྱབ་བཞག་ང་དེ་སླེབས་དུས་ཨ་ནི་འདི་སྒང་ལ་ད་ལྟ་འདི་འདུག་དེ་ཡ། དེ་ལོ་ཤིང་། ང་ཚོ་དེ་དཔེ་ཡག་པོ་བཙུགས་བཞག་དེ་སྤང་ཁྲིམས་དེ། མི་མང་རྣམ་པ་ཚོ་ཕེབས་ཤོག་ད་ཀོ་ལེ་གལ་ལ་ངོ་མ་ཞུ་ཡོང་ན་ང་དེ་ཊུ་རི་སི་ཞུ་ལས་བཞག་དེ། ཁོ་ཊུ་རི་སི་སི་ཛན་ཁོ་རང་གཟའ་སྤེན་པ་དང་ཉི་མ་དེ་བ་ལ་ལེམ་ད་སླེབས་ཀྱི་འདུག་ཊུ་རི་སི། ང་དང་པོ་དེ་ནས་མར་སླེབས་དུས་ང་ཚོ་དབང་གྲགས་ཉེ་སླེབས་དུས་དེ་འདྲ་རེད་ཤག་ལགས་སོ། ཨ་ནི་ངེད་ ཀོ་ལེ་གལ་ག་འདྲ་འདུག་ཅོ། གནམ་གཤིས་དང་དེ་ཚོ། ཀོ་ལེ་གལ་གནམ་གཤིས་སོ་ལེ་རེད་ཤག་དེ་འདྲ་ཡག་པོ་འདུག་བིའུ་དེ་ཚོ་ཡག་པོ་བྱས། གནམ་གཤིས་གྲང་མོ་ཚ་བ་ཆེ་མི་འདུག་ཀོ་ལེ་གལ་འཚོ་བ་ག་འདྲ་སྐྱིད་སོང་། ད་དེ་རེད། ད་ང་སླེབས་ས་དེ་ནོར་མི་འདུག་ས་ཆ་འོ་ནས་སྐྱིད་པོ་འདུག་ཚང་མ། ཨོ་དེ་རེད་ཤག་དེ་འདྲ་ཡག་པོ་འདུག་ས་ཆ་འོ་ནས་ཁོ་རང་བིའུ་དེ་ཚོ་རི་ག་ཅིག་ཚོ་ཁྲག་ཁྲག་འདུག་དེ་ད་དེ་འདྲ་ཚོ། ཨ་མ་ཉོ་པར་ཤོད་དེ་ཚང་མ། དེ་འདྲ་འདུག་དེ་འདྲ་ས་ཆ། ཉི་མ་ཡ་དེ་མི་དྲན་མི་འགྱུར་བ། རེད། ཁྲག་ཁྲག་ཤག་ཨ་མ་འོ་ནས་ཁྲ་ཐེངས་ཁོ་རང་ས་ཆ་འོ་ནས། ག་འདྲའི་ནག་པོ་རྫོང་སྤོ་རོ་རྫོང་བྱུང་ནས་ས་ཆ་འོ་ནས་ཡང་འདུག་ས་ཆ། ལགས་སོ། ད་དེ་ད་ད་ཅི་དེ་ཉན་རྒྱུ་རེད་ཟེར་བ་རང་ཚོ་གི་ད་དེ་མི་མང་གི་ཡང་དེ་ང་འདི་ཉལ་དེ་རེད་གོ་སྟེ་ཆང་ས་དང་དེ་སྤོ་རོ་དེ་ཡག་གོ་རེད་ཟེར་གོ་སོ། དེ་གི་ཕེབས་ཤོག་མི་མང་རྣམ་པ་ཚོ་ཚང་མ་ད་དེ་ཚོགས་འདུ་ཚོགས་ནས་རེད། ཞབས་བརྟན་ཚང་མ་ད་ག་རེད་འདུག་དེ་འདྲའི་ཡག་པོ་ཨ་ཞོག་ནས་ཁོ་རང་ཐང་རིང་བཟོ་དཔེ་དུམ་བདེ་བོ། འདི་ག་གུ་ཡངས་པོ་ས་ཆ་ཡོད་ཚོ་དཔེ་ཡག་པོ་འདུག་རེད་རེད། ཨོ་ཁེ། ཡ་ད་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་བེ་ལ་ཀུ་པི་གི་ཡུ་ཊུབ་པར་ད་Tibetan Writer རང་ཚོ་ཚང་མ་ཧ་གོ་གི་ཡོད་ཀྱི་རེད། ད་ལྟ་ང་ཚོ་ཀོ་ལེ་གལ་གཞིས་ཆགས་ལ་སླེབས་ཟེར་ར། ཉིན་བྱེད་ད་ང་ཚོ་ཀོ་ལེ་གལ་གཞིས་ཆགས་ག་ཅིག་ཨ་ནི་ས་ཆ་ག་འདྲ་ཡོད་མེད་དང་དེ་འདྲ་ཚང་མ་ཅིག་ད་དེ་རིང་བི་ཌིའོ་ཅིག་བཟོས་ཡ་རེད་ཤག་ཨ་ནི་འོ་དེ་གི་ད་ང་རང་གི་མཉམ་དུ་དེ་རིང་མཉམ་དུ་ལ་ཡོད། ཨ་ནི་རང་ཚོ་ད་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཡིན་ནའི་སྙིང་རྗེ་དཀའ་ལས་ཡོད་ཡོད་རྒྱག་གི་འདུག་ར། དྲང་པོ་ཤག་ད་རང་ཚོ་ཚང་མ་བི་ཌིའོ་མཐོང་གི་ཡོད་ཀྱི་རེད། ཨ་ནི་བི་ཌིའོ་དེ་མགོ་ནས་གཞུག་དང་ཡིན་གཅིག་མིན་གཅིག་ལྟ་རོགས་གནང་། ཨ་ནི་འདི་སྒང་ལ་མཉམ་དུ་ད་ག་རེ་སབ་སི་ཀ་རེབ་བྱས་ཏེ་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཤེར་གང་ཐུབ་ཐུབ་ཤེར་བྱེད་རོགས་གནང་། ཨ་ནི་ད་རང་ལ་ཡིན་རོགས། ཨམ་ལགས་སོ། ཨ་ནི་ང་རང་གི་གེ་སར་རབ་རྒྱས་ཡུ་ཊུབ་པར་ཁོ་རང་རྙིང་པའི་རྙིང་པ་རེད། ང་རང་གྲོགས་པོ་རེད། ཨ་ནི་ད་ཐུག་པ་ད་དཔེ་དགའ་བོ་བྱུང་སོང་། ཨ་ནི་བཀྲ་ཤིས་བདེ་ལེགས། ཀརྨ་རབ་རྒྱས། ཀརྨ་རབ་རྒྱས་རོ། ཨོ་དེ་རང་དེ་མིང་ནོར་འདུག་ད་ཚང་ཚོ། འབྲེལ་བ་དེ་ཡིན་འདུག་རེད་རེད། ལགས་སོ། ཡ་ཡ། དཔེ་དགའ་བོ་བྱུང་སོང་། ད་རེས་ང་དེ་ཀོ་ལེ་གལ་དེ་ང་རང་གི་གྲོགས་པོ་ཚང་མ་ཐུག་སོང་། དེ་གི། ཨོ་ཁེ། ཨ་ནི་འདིར་མ་ཤི་རོ། རེད་རེད་རེད། ཨོ་ཁེ། ད་ང་རང་གི་ད་ལྟ་ཅོ་ཅོ་གི་ད་ཕ་གི་ཧོལ་དང་དེ་ཚོ་འགྲེལ་བཤད་རྒྱག་ཡོད་ཀྱི་ར། དེ་ཧོལ་དེ་ད་ང་ཚོ་གཞིས་ཆགས་ཀྱི་ད་ག་ལབ་དགོས་རེད། ཚོགས་ཁང་། ཨ་ནི་ཚོགས་འདུ་ཚོགས་ན་རེད། ད་གཞས་ཞབས་བྲོ་ད་ག་རེ་སྟོན་གྱི་ཡོད་ན་ཚང་མ་དེ་ཚོགས་ཁང་དེ་རེད། ད་ཅོ་ཅོ་གི་འགྲེལ་བཤད་རྒྱག་སོང་ཡ། མཉམ་དུ་ཆང་ས་ག་ད་དེ་འདྲ་ཚང་མ་རེད། དེ་མཉམ་དུ་ལ་ད་ད་ག་རང་དེ་ཨོ་པོ་ཟིཊ་སའིཌ་ལ་རང་ཚོ་ལྟ་ལོ། འདི་ས་ཆ་དེ་ང་ཚོ་ད་འདི་རེད། གྷི་རིན་ཏ་ར་ལབ་ནས་ཡོད། ཕ་གི་ཁྲིད་དོ་རང་ཚོ་མཐོང་ཡོད་ཀྱི་རེད། ཨ་ནི་དེ་ལ་གེ་སི་ཧའུ་སི་བྱས། ཨ་ནི་ཁ་ལག་ཟ་ས་ཚང་མ་ཡོད་ད་དེ་ལ་ཡོད། ཨ་ནི་དེ་ཅོ་ཅོ་དང་ང་རང་མཉམ་དུ་ཡོད་ད། ཅོ་ཡག་པོ་འདུག་ཅོ་ཅོ་ག་འདྲ་འདུག་ཁྲག་ཁྲག་རྒྱབ་ཤོག་པས། གེ་སི་ཧའུ་སི་དེ་འདྲ་ཡག་པོ་རྒྱབ་ཤོག་འོ་ནས་སྐོར་དེ་སིན་ལྟ་ས་བིའུ་ལྟ་ས། ཨ་ནི་གུ་ཡངས་མོ་མདུན་སྤང་དེ་ཚོ་ལྗང་གུ་ད་འོ་ནས་དེ་འདྲའི་ཤིང་སྡོང་ཚོ་དཔེ་ཡག་པོ་རྒྱབ་ཤོག་འོ་ནས་སྐོར། རེད་ཡོང་། ཤོག་ཅིག་ད་དེ་ནི་མ་ག་ལེ་འགྲོ་གི་ད་ད་རིང་ང་རིང་འདི་འདིར་ད་ཅི་ཅོ་གེ་སི་ཧའུ་སི་འགྲོ་ས་གི་ལམ་ཁ་རེད། རེད་ཤག་ཨོ་ཁེ། དེ་རང་ཁྲིད་བདེ་པོ། འགྲོ་བདེ་པོ། དེ་ནི་ཡང་དཔེ་ཡག་པོ་འདུག་གེ་སི་ཧའུ་སི་འགྲོ་ས་ལམ་ཁ། སྐོར་རྒྱག་འདུག་མཆོད་རྟེན་སྐོར་རྒྱག་ས་རེད་ད་ག་རང་། སྤུས་དག་ཞུ་ཤང་ཤང་བ། མཆོད་རྟེན་འོ་གནས་སྐོར་གཟི་བརྗིད་དཔེ་ཤང་ཤང་། རེད། དེ་ནས་ངེད་ཀྱི་བེ་ལུ་གུ་དེ་ནས་མཐོང་མ་སོང་། ཡོད་ཡག་པོ་ཤང་ཤང་འོ་གནས་སྐོར། ད་ནི་ངས་ཕ་གི་དང་པོ་ཨ་ནི་འགྲོ་ཡིན་པ། དེ་ལས་མཆོད་རྟེན་དེ་འདྲ་སྤུས་དག་ཤང་ཤང་། རེད། ཨ་མ་འོ་གནས་སྐོར་ཁ་རྒྱབ་འགྲོ་མི་འདུག་ད་འདི་ཚོ་འདིར་ད་སློབ་གྲྭ་གཞིས་ཆགས་ཀྱི། ལགས་སོ། སློབ་གྲྭ་འགྲོ། སློབ་གྲྭ་འགྲོ་ས་གེཊ་འགྲོ་རེད། ཨ་མ་སམ་བྷོ་ཊ་སློབ་གྲྭ། ཡག་པོ་བཟོས་བྱུང་། ཡ་ད་ང་རང་ཡིན་ཅོ་ཅོ་ང་རང་ཡིན་འདི་ནས་ཡ་ཅིག་འགྲོ། གེ་སི་ཧའུ་སི་ཏིས་ཅིག་སྐྱོང་། ཨོ་ཁེ་ཨོ་ཁེ། རེད། རེད་རེད། ཡ་ཅོ་ཅོ་འདི་ཟ་ཁང་འདིར་ལོ། ལགས་སོ། གྷི་རིན་ཏ་ར་ནང་ལོ་ཟ་ཁང་། དེ་ངས་ཁ་སང་ཉི་མ་སླེབས་དུས་ལོ་དེ་ཆེ་ངས་དོ་སྣང་བྱས་མེད། ཨ་ལེ། ཨ་མ། ག་འདྲ་འདུག་ཁྲག་ཁྲག་རྒྱབ་སོང་བས། དེ་འོ། ཨེ་ས། བིའུ་དཔེ་ཡག་པོ་འདུག་དེ་འདྲ་ཡག་པོ་འདུག་དེ་འདྲ་ཡག་པོ་ར། དེ་ནི་མ་གི་བིའུ་གི་དཔེ་ཡག་པོ་འདུག་རེད་ཤག་དེ་འདྲ་ཡག་པོ་འདུག་ཨ་མ་སོ་ལེ་གོ་ར་གུ་ཡངས་མོ། དེ་ཚོ་སོ་ནོར་མི་འདུག་ད་འོ་ནས་གོ་ར། དེ་འདྲ་ཡག་པོ་བཟོས་ཤག་འོ་ནས་ཨ་མ་སྤུས་དག་པོ། ཇོ་རོ། དེ་རིང་ད། ཡིན། ཨོ་ཁེ། ནང་ལོགས་བསྟན་པས། ཏུ་ཁ་མ། རེད་རེད། ང་ཅིག་བསྟན་སུ་མ་རེད། ང་ཅོ་ཅོ་ཡང་སྦེ་ལ་ཀུ་པི་དང་ས་ཆ་འདྲ་མ་འདྲ་གི་སབ་སི་ཀ་རའི་བར་ཡོད་རོ་ཡ། ཨོ་ཁེ་ཡོད་ལན་དོ། མཐོང་གོ་རོ་ཡ། རེད་རེད། ཨོ། ཞུ་བཏང་འདུག་ར་བས། དེ་ནང་ལོགས་འདི་འགྲོ་རྒྱུ་རེད། རེད་ཤག་རླུང་རྟ་བཟོ་དེ་འདྲའི་སྤུས་དག་བཏང་བྱུང་ནས། དོ། འོ་ན་ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་སུ་པར་བཟོས། ཐུག་པ་དང་ཁ་ལག་བཟོ་ར་དང་། ད་མི་མང་རྣམ་པ་ཚོ་ཕེབས་ཤོག་ནས་འོ་ན་དེ་འདྲ་ཡག་པོ་བཟོས་ཤག་རྒྱལ་ས་ཧོ་སི་ཊལ་ད་དེ་ཁ་དུས་སྐོར་ལམ་ཁ་དུས་སྐོར་དུས་ཚོད་བདེ་པོ། དེ་འདྲ་འདུག་ནས་དེ་ངས་ད་ལྟ་བར་དེ་འདྲ་མཐོང་མ་སོང་ནས། རེད་ཡག་པོ་འདུག་འོ་ནས་ད་དེ་ཕར་སི་ཊི་ཊའིམ་དུ་ད་གོ་ལེ་ག་གཞིས་ཆགས་ལོ་ནས་དེ་ཡག་པོ་ཚུད་ཤག་ཚང་མ་རེད་ཤག་ཨ་འདི་ག་གནམ་གཤིས་འདི་ཚོ་དཔེ་ཡག་པོ་འདུག་ཨ་མ། ཁོང་དགེ་ལེགས་འབྱུང་གནས་ཟེར་རྒྱུ་ད། རེད་ཤག་ཁོང་ངོས་ཟེར་རྒྱུ་ད། ཁོང་དགེ་ལེགས་འབྱུང་གནས་རེད། ཨ་མ། ད་དེ་རིང་ཡར་འགྲོ་ད་ཡོད་རྒྱལ་ས་ཏི་སི་ད། ག་འདྲ་འདུག་ད། འདྲ་རྒྱབ་སོང་བ་སྤང་འདུག་ག་ལེ་ག་ལེ་འདུག་ཅི་ཅོ་མགྱོགས་པོ་ཤུ་འགྲོ་ད། རྒྱལ་ས་ཡག་པོ་འདུག་ད། ཨ་མ་འདི་ཡག་པོ་འདུག་ད། ཏག་ས་སིན་དཔེ་ཡག་པོ་འདུག་འགྲམ་ལ་སྤང་དང་དེ་འདྲ། རེད་ཤག་སྤང་ཚོ་དཔེ་ཡག་པོ་ཞིག་འདུག་ད། ཡག་པོ་ཞིག་འདུག་རུམ་གནས་ས་རེད། དེ་ཐང་དོ། དེ་མ་ཁོ་རང་བེ་ཊ་རི་བཞག་ནས་ཁོ་རང་རུམ། རུམ་ལ་ག་ཚོད་ཞིག་དགོས་རེད། རུམ་ལ་སྒོར་མོ་1000་སྒང་ལ་རེད། ད་ང་ཨེག་ཛེག་ལི་ང་ད་བསྡད་མ་མྱོང་པ། རེད་རེད། ད་1000་ལ་ནས་གྱོང་ད་མི་འདུག་ད། རེད། ཡོད་ཡོད་འདུག་འོ་ནས་ཁོ་རང་སོ་སོ་གི་སྦག་སྦག་བཞག་ས་གོ་བཞག་ཤར་འདུག་ད། འདི་འདྲ་ཡག་པོ་བཟོས་ཤག་རྒྱབ་ལོགས་བེག་གྷ་རའུན་ཌི་རླུང་རྟ། རྒྱབ་ལོགས་དེ་ལ་འདིར་ང་ཚོ་སྒོ་ང་ཡོད་རེད་ཡ། ཨ་ལེ། སྒོ་ང་ལ་འདི་ག་རེ། འཁྲུན་ཆོད་བཏང་ས། ཨ་ལེ། འདི་སྒང་ལ་རེད། རེད་རེད། མ་འདྲ་འགྲོ་སོང་། དེ་འདྲའི་སྤུས་དག་བཟོས་ཤག་རེད། འདྲ་པོ་ཆེ། ཀིམ་ཏོག་ཧོ་ཧོ་ནས། འདི་ངས་མཐོང་མ་ཟིན་ཧོ་ནས་ཁོ་རང་། ད། ས་ཆ་མང་པོ་ཞིག་འགྲོ་ཡོད་པ། རེད། པས་ཁོ་རང་བེའུ་ཏག་ས་ཤིང་པས་གུ་ཡངས་མོ། རེད། ད་འདི་ནི་མ། དེ་ནི་མ་ཏི་སུ། དེ་ནི་མ་སྙིང་རྗེ་པོ་ཐོན་རེད་ཟེར་དེ་ཨ་མ། ད། འདི་ལ་དོ་ཨ་མ་སུད་སི་ལ་དོ་སུད་སི། མི་ནི་སུད་སི་ལ་ཅིག་ད། མི་ནི་སུད་སི། ཨོ་གོ་རེད་རེད་ཞུ་འདི་སེམས་དེ་འདྲ་ཡག་པོ་འདུག་ཡིན་གཅིག་མིན་གཅིག་ཆེ་གོ་འགྲོ་ག་མི་འདུག་མ་རེད། འུ་ལེར་ད་ཆོ་རོ། ཡ་ར་རོ་རོ་རོ། མི་ཚེ་ལ་གི། ཨ་ཡ། ད་རོགས་སུ་མེ་ཏོག་ཞུ་སྟངས་རེད། ད་ལྟ་འོ་འདུག་ཧང་པ་འདི། འདི་པི་ཏོག་ཏོག་ཏོ། ད་ལྟ་རེད་ཤག་ལགས་སོ། ཚང་མར་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ད་ལྟ་མི་མང་རྣམ་པ་ཚོ་ངེད་འདི་ད་ལྟ་ངེད་བ་ནས་ཕྱིར་ངེད་ཚང་མ་སྟོན་ཡིན་རེད་བ། ཨ་ནི་ད་འདི་ལཱསི་བར་དུ་པུ་ར་ཀཊ་མ་བྱེད་བྱས་རེད་བ། གང་ཟག་པུ་ར་ཡག་པོ་གཟིགས་རོགས་བྱེད། སི་ཀིབ་མ་བྱེད། ཚང་མ་སི་ཀིབ་མ་བྱེད་བྱེད་རོགས། རེད། པུ་ར་མཚམས་པོ་ཡག་པོ་ལྟ་རོགས་བྱེད། ལགས་སོ། ཨ་ནི་སྙིང་སྟོབས་ལྟ་ཡིན་ཚང་མ་ལ་ཐུགས་རྗེ་ཆེ་སྙིང་ཐག་པ་ནས། འོ་ནས་ད་དུང་ཡོང་རྒྱུ་གང་མང་མང་ཞིག་རྒྱབ་སྐྱོར་གནང་རོགས་བྱེད། ལགས་སོ། ང་ད་རིང་ང་དེ་ད་དེ་ཀོ་ལེ་ག་ཞག་སླེབས་བསྡད་ཡོད་རེད་བ། ད་དེ་རིང་ངེད་ཀྱི་ཨ་ནི་མདང་དགོང་ངེད་ཀྱི་བི་ལོག་བླུགས་ཡས་སྙིང་སྟོབས་པུ་ར་ལྟ་ཡོད་རྒྱུ་རེད། གང་ཟག་པོ་དེ་ཡག་པོ་ཞིག་ལྟ་རོགས་བྱེད། ད་རིང་ང་རང་གི་ཀོ་ལེ་ག་གི་ང་རང་གྲོགས་པོ་རྙིང་པ་ཐུག་སོང་། ཀམ་ར་གེ་ཐུག་སོང་། ཐུགས་རྗེ་གནང་ཀམ་ར་གེ། ཨོ་ཡ་ཡ་ཙི་ཙི། ལགས་སོ། གང་མང་མང་ཤེར་བྱེད་རོགས་གནང་། གང་མང་མང་ཤེར་བྱེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊ། ལགས་སོ། སབ་སི་ཀ་རབ་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་དཔེ་དགའ་པོ་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། འོ་ནས།